ད་འདིར་བེད་ཁོ་ར་ཁ་ལོས་རེད། ཚང་མས་ཞེ་རེ་རྒྱལ་དུས་རོ། འདིར་ད། ངའི་སུ་བླུག་ན་ཐོབ་ཀྱི་རེད་ཟེར་གྱི་ཨ་ནི་ཚང་མ་ལ་all the best ཟེར་བ་ང་ཡང་དེ་ཡོད། ཨ་ནི་ལན་མང་པོ་འདུག་རོ། ཨ་ནི་ནི་ག་རེ། ཨ་ལེ་ཨ་ཕ་ལངས་ཨ། ཨ་ལེ་ཨ་མ་བྷི་རེག་ཕ་སི་ཊི་བྱས། ཨ་ནི་ཡ་ཡ། ཡ་ཡ་ཡ། ཁྱོད་ད་རུང་ད་རེས་འུ་ཚོར་ཆུ་ཚོད་འུ་ཚོར་ཤོག Oh my god ཆུ་ཚོད། ད་རེས་གཅིག་གི་འདུག་རང་ས་ལ། ད་ད་རེས་འོད་ཅིག་བླུགས་མ་རེད། འོད་བླུགས་ཀྱི་ཉིན་མོ་ཅིག་སླེབས་ཤག Oh my god. Oh my god. ཏིས་མ་གཏོགས་ང་ལེཊ་ཆགས་ཀྱི་བྱས་ས། ད་རེས་འོད་ཅིག་བླུགས་པ་འགྲོ་ཡ། ཨ་ནི་ཁྱེད་རང་ཚོ་ལ་ཏིང་ངེ་ཏིང་ངེ་བྱེད་དགོས། དེ་སི་ན། ད་ཇོ་ཁ་ཅིག་ཡོད་ཤི། མ་ཤིང་ཁྱེད་ཝོཊ་བླུག་ག་འགྲོ་ཡ་ར། ཞུ་གེ་ནི་ཆེ་ཞུ་ཅི་དེ་རྔམ་འདྲ་ཐོ་ཐོ་ཡར་ལངས་ས་ར་ནི། འགྲོ་ཡ་མར་དོ་ནི། ཁོ་ཏོ་ཡ་ལི་ལྟ་དེར་དེ། ཇོ་ཇོ་ད་ལེ་ཆ་ན་ཡག་པོ་མི་འདུག་ཡ། ཡ། འགྲོ་ཞིག་མ་རེད་ད་ལེ་ཆ་ན་ཡ། ཕར་འགྲོ་ནི། དེ་ལ་ག་ལ་ཡ་བསམ་བློ་ཅིག་མ་བཏང་འདི་གང་བྱུང་མི་བྱུང་དེ་བྱེད་མི་འདུག་ཁོའི་སྤྱི་བ་ལ་ཕན་ཐོགས་མཁན་ཅིག་རེད། ཁྱོད་རང་བསམ་བློ་ཡག་པོ་ཅིག་བཏང་ཨ་ནི་འདི་བྱེད་བླུག་ཡ་རེད། རེད། ངོ་མ་ངས་བླུག་མེད་ལ་འདི་ཁྱོད་རང་གིས་བླུག་བླུག་ལ་བྱེད་ད་ངས་གིས་བླུག་ཡ་ཡིན་ལ་སོ། ཨ་ནི་ད་ཡག་པོ་ཅིག་ལ་བླུག་གི་ར་ངས་གིས་ད་སུ་བླུག་ནས་ཡ། འདུག་ག་ཅིག་ད་བླུག་ཁྱེད་རང་ད་མ་ཤེས་ཁྱེད་རང་ཌི་སའིཌ་བྱེད་རེད་མ་རེད། ང་རང་སེམས་ཁྱེད་རང་ཁམས་སེམས་ར། ཨ་ནི་བླུག་ཡ་ར། ངས་གིས་སུ་བླུག་ན་འོན་ཏེ་ཐོབ་པའི་དེ་བརྒྱ་ཆ་100་རེད་ར། ཨ་ནི་ཡ། ཡ་ཡ་ད་ཇོ་ཇོ། ཡ་ད་དེ་འོ་ལོ་ལེ་བ་དེ་ཚང་མ་ད་ཚང་མ་ཞུ། ད་ད་རིང་ང་ཚོའི་གཞིས་ཆགས་ཚང་མ་འདིར་ད་དངོས་གནས་ཁོ་raring to go། ཨ་ནི་སྲིད་སྐྱོང་སྤྱི་འཐུས་སུ་འདྲ་བྱས་ན་ཡག་པོ་ཅིག་ང་ཚོ་གི་ཨེ་ལེག་ཤན་ད་བན་དར་གཞིས་ཆགས་ཀྱི་རོ། ཨ་ནི་མི་མང་ཚང་མ་དངོས་གནས་ཁོ་ར་སོ་སོ་གི་རི་སར་ཆི་རོ་ཚང་མ་གི་ཚད་དུ་བརྒལ་བ་བྱེད་ས་ཞིག་རོ། ཨ་ནི་ཚང་མས་ད་དངོས་གནས་ཁོ་ར་འདི་འདུག་ད། སུ་ལ་བླུག་ནས་ར་ཡག་ག་ཅིག་ལ་ད་བླུག་ཡ་རེད་ཤི་ད་ཡག་ག་ལ་ནས་ད་ཡོད་ར་ང་ཚོ་བོད་སྤྱི་པའི་དོན་དུ་ཕན་ཐོགས་མཁན་ཅིག་ར་འོན་ཏེ་ལ་བླུག་ཡ་དེ་100%་རེད་ཤག་ཨ་ནི་ཚང་མ་ད་འདིར་ཤི་བད་ཁོ་ར་ཁ་ལོས་རེད། ཚང་མས་ཞེ་རེ་རྒྱལ་དུས་རོ་འདིར་ཤི་ད། ངས་སུ་བླུག་ན་ཐོབ་ཀྱི་རེད་ལབ་བྱུང་འོན་ཏེ་ཨེ་ཊི་ཊུཌ་དེ་གི་མི་ཞིག་རེད་ཚང་མ་ཨ་ནི་ཚང་མ་ལ་all the best ཟེར་རོ་ང་རང་ཡ་དེ་ལས་ཨ་ནི་ལན་མང་པོ་འདུག་རོ། ལོ་ལན་དུ་ལན་དུ་རིང་པོ་འདུག་ད་བཟོ་ཡ་མི་འདུག་ད་དཀོན་མཆོག་གསུམ་བསམ་བློ་ཞེ་པོ་བཏང་ནས་བླུག་ཡོད་ཟེར་ད། འོན་ཏེ་ད་ང་ད་ལྟ་སྒུག་སྟེ་ད་ཆུ་ཚོད་ཕྱེད་ཀ་འགོར་ཟེར་དེ་ལས་ཟེར་རོ། ཨ་ནི་དེ་ངས་དེ་ངས་ཆོག་ངས་སུ་བླུག་ཡ་མི་འདུག་ཁྱོད་རང་སུ་བསྟན་ཡོད་རོ་ཡིན་ནས་ལབ་བྱུང་མ་རེད་ད་ངས་ག་རེ་ཟེར་ཁྱོད་རང་ཚོ་ཡང་སྒང་ལ་འོས་བསྡུ་ལས་ཁང་ནས་མ་བསྟན་མ་བཤད་རྩིས་མེད་འགྲོ་འདུག་རེད་འོན་ཏེ་ངས་ཁྱོད་རང་ཚོ་ངས་དེ་སབ་སི་ཀ་རའི་བར་ལས་མི་འདུག་དམིགས་སུ་བཀར་ཅིག་བསྟན་ཡོད་རོ་ཨ་གཟིགས་གཟིགས་ཅིག་མོ་མོ་འདི་ཞུ་ད། མོ་མོ་འདི་ཞུ་ད། མོ་མོ་འདི་འོང་། ཨ་ནི་ད་འོས་བླུག་ཡིན་པས། ད་འོས་བླུག་གོ། འོས་ང་ལ་བླུག་རོགས་བྱས་ལོ་མོ་མོ། ཁྱོད་བླུག་ན་ད། ང་ཕྱི་དུས་ལངས་ཡིན། ད་ད་ན་སོང་། ད་འདི་ད་ང་འདི་འོས་འདི་སུ་བླུག་ནས་ཏིས་ཀོ་འདི་འདིར་འདི་རོ། འདི་སྲིད་སྐྱོང་འདི་རེད། ཨོ་ཁེ་མིང་མ་ལབ་རོགས་ཡ་ཀོན་ཊོ་ཝར་སི་ཤེས་འདི། འདིར་ད་སྲིད་སྐྱོང་ཞིག་ལ་བྱ་ཞིག་ཡོད། སྲིད་སྐྱོང་ཨེ་དང་བི་ད་ང་རང་ཀླད་པ་ན་ཡོད་རེད་ད་རོ། ད་སུ་ཐོབ་ན་རོ་ཨ་ནི་ངེད་ཀྱི་འོན་ཏེ་འོས་བླུག་ཡིན་ད། ཨོམ་ཌུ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 མ་མི་ག་ལ་བུ་གཅིག་འདུག་འོན་ཏེ་མིང་ལ་ག་རེ་ཟེར་ཟེར་ན་སྤྲད་ཀྱི་མི་འདུག་བཙོང་དང་ན་བཙོང་གི་མི་འདུག་དེ་ལས་དེ་ཀུམ། Oh my god. ད་ངས་ཀྱི་སྲིད་སྐྱོང་རང་ས་སུ་ཌི་སའི་ཌེཌ། ངེད་ཀྱི་སྲིད་སྐྱོང་ཌི་སའིཌ་དེ་འདྲ་ཞིག་ག་ཅི་ལ་ང་དཔེ་ཀོན་ཕིའུ་ཞན་ག་ལ་འདུག་ར་སུ་ལ་བླུག་ཡོད་མེད་ཀོན་ཕིའུ་ཞན་ག་ལ་བསྡད་བསྡད་ཡོད་ས་དེ་ངས་ར་ད་ད་ལྟ་ར་ཀི་ལི་ཡར་ཆགས་སོང་ཨ་ནི་ངེད་ཀྱི་འོན་ཏེ་ལ་བླུག་ཡ་ར། ཡ་ལེས་ད། བླུག། འདི་མི་འདུག་བླུག་ཚན་པས། ད་ལྟ་ཧ་འོད་བླུག་ལོང་ཞིག་མི་འདུག་ད་ལྟ་ཡ། བླུག་ལོང་མ་རེད་ད་སོ་རེད་དེ་ད་ལྟ་ཕ་ལན་ཨེ་འདྲ་མང་པོ་ཡ། རུག་དཔེ་མང་པོ་འདུག་ནང་ལོགས་དེ་སྐྱོང་དེ་ཟེར་ནང་ལོགས་ཡང་བརྙན་རྒྱག་ཆོག་མི་འདུག་སྐུ་ངོ་གི་ཁར་ས་གཞིས་ཆགས་སྐུ་ངོ་ལ་ཡང་རེ་སི་པེག་ཊི་ཡོད་ར་སྙིང་རྗེ་ཁོ་རང་གི་གསལ་བསྒྲགས་བྱེད་ས་ཞིག་ར། ཨ་ལེ། ཨ་ནི་གཞན་པ་གཉིས་ཁྱོད་རང་ཚོ་ལ་ནན་པོ་ཡག་པོ་ཞིག་སྟོན་དྲན་སོང་། ཨ་ནི་ཁར་ས་ད་ཤི་ཁར་ས་ཕར་སླེབས་འགྲོ་གི་རེད་ཡ། ཕྱི་ལོགས་མི་གཅིག་གིས་འདི་ལས་སོ་ས་ཀེམ་ར་རྒྱག་ཆོག་མི་འདུག་ལན་ད་ལྟ་ར་གསལ་བསྒྲགས་བྱེད་སོ་ལས་སོ། ཨ་ནི་འོན་ཏེ་གི་ད་ང་རང་ཕར་ཡོད་དུས་ཏིས་ཅིག་སྟོན་ཡོད་ར་ནང་ལོགས་བེད་སྟོན་ར་མ་སོ་ར་ཁྲ་ཡོད་ར། དེ་མིན་ཡང་ཏིས་ཁྲ་ཡོད་སྟོན་དགོས་དྲན་སོ་ར། ཡིན་ན་ཡང་ཕར་ལ་ད་ལྟ་མི་ཁ་ལོར་ད་ལན་ཉུང་ཉུང་འདུག་ད་ཡིན་ན་ཡང་ཁར་དུས་ཚོད་དཔེ་འགོར་གི་འདུག་ཡ། འོན་ཏེ་གི་ཨ་ནི་ཏིས་ཕར་མང་པོ་བསྡད་ན་ཡང་། ངའི་ཁ་དེ་གཟབ་ར་བླངས་རོགས། ང་འོད་སུ་ལ་ཁ་ལེགས་རེད་སུ་ལ་བླུག་ཡིན་པས་བརྗོད་རོགས། འོན་ཏེ་མི་མཉམ་དུ་མི་མང་པོ་ཡོད་དུས་ཕར་དུས་ཚོད་མང་པོ་ཡོད་དུས་རོགས་སྐད་ཆ་ཕར་ཚུར་བཤད་དེ་དུས་ཡང་ངའི་ཁ་ནས་ཤོར་གི་རེད་བསམ་ང་ཞེད་སོང་། འོན་ཏེ་ང་ཁ་ཐུག་བོར་ཏེ་ནང་ལ་ད་བླུག་ཡས་རག་ཡ་མ་ར། ད་མཇུག་ལ་ང་འགྲོ་དགོས་དྲན་ཆུ་ཚོད་5་བར་དུ་ཡོད་རེད་ལ་སོ། འོན་ཏེ་ཨ་ནི་མཇུག་ལ་གཅིག་ག་རེ་མི་དེ་ཞེ་དྲག་མི་འདུག་རོགས། ཨ་ནི་སོ་སོ་བིང་གི་བིང་གི་བྲིས་ཡོད་རོགས། འོན་ཏེ་གི་ཨ་ནི་ཁྱོད་རང་ཚོ་ལ། སྟོན་དགོས་ར་འདྲ་འདུག་ཆས། ཡ་ལེ་ཡ་ཡ། ང་ཁ་ལག་ཨ་ནི་འདི་གཅིག་འདི་ལ་འོ་དྲན་གཅིག་འདི་ལ་འོ་དྲན། མི་ཚང་མ་ཕ་གི་ལ་དངོས་གནས་ཁོ་རང་སེམས་ཤུགས་ལོག་ར་བད་ཁོ་རང་འདི་རུ་ད་ཀོན་ཕི་ཌེན་སི་ཨེ་འདྲ་མཐོན་པོ་ཚང་མ་ཧ་ཧུ་སྐྱིད་པོ་བྱེད་ཀྱི་ར། ད་ལན་ཁོ་རང་ཚོ་སུ་གི་ཁ་ལོར་ད་སུ་ལ་ཁྱོད་རང་ཁོ་རང་ཚོ་གི་འོས་བླུགས་པ་རེད་བྱས་ནས་ར། དེ་མི་དངོས་གནས་ཁོ་རང་འདི་ཏན་ཏན་མི་བརྟན་པོ་བྱེད་རོགས། སྤྱི་བ་ལ་ཕན་ཐོགས་མཁན། ཨ་ནི་ཚང་མ་གི་ཁ་ཤས་ཀྱིས་ད་ལབ་ཀྱི་འདུག་ང་ད་ག་རང་བླུག་ཡ་ནི་འདི་ལ་བླུག་ཡ་ལབ་ཡ་ཅིག་ཡོད་རོགས། འོན་ཏེ་གོ་དུས་བསམ་པ་ལ་དངོས་གནས་ཁོ་རང་ཁོང་ཚོ་གི་གདེང་ཚོད་འདི་ཧ་གོ་དུས་ང་རང་སེམས་པ་ཞེ་དྲག་གི་དགའ་སོང་རོགས། ད་མི་རྒན་པར་ད་ཚང་མ་མི་རྒན་པ་ཡིན་དུས་རོགས་དངོས་གནས་ཁོ་རང་ཆབ་སྲིད་ད་ཆབ་སྲིད་ལ་ད་གོ་རྟོགས་ཡོད་མཁན་རྐྱང་རྐྱང་འགྲོ་རེད་ཅེས་ཚང་མ་ཡིན་ད་དེ་སྐད་ཆ་ཏིས་ཏིས་ཏིས་བཤད་དུས་རོགས། འོན་ཏེ་གི་ཨ་ནི་ང་རང་ཕར་ད་ལྟ་ཏིས་ཏིས་བསྡད་མ་དགོས་རྒྱུ་མཚན་ངས་ཁྱོད་རང་ཚོ་བཤད་ཡོད་ག་རེ་ལབ་ཡོད་ལབ་ན་ད་ལྟ་ཡང་ཕ་གི་རྒྱུན་རིང་པོ་བསྡད་ན། ཁ་ནས་ཤོར་འགྲོ་ཡ་བྱ། ངས་འོས་འདི་བླུགས་ལབ་ན་ཡང་ཉེན་ཁ་ཅིག་ཆགས་སྲིད་ཀྱི་རེད། འོན་ཏེ་གི་ཨ་ནི་ང་ཚོ་ནང་ལ་ཁྲིད་ལེ་ཡིན་ཡ། དེ་ནས་གཟིགས་གཟིགས། འོ་ད་ངེད་ཀྱི་ཏིས་མོ་ཏོ་ཡ་དྲང་པོ་བཤད་འོ་ར། སྐད་ཆ་དྲང་པོ་བཤད་དེ་གལ་ཆེན་པོ་རེད་བ། ང་ད་འོས་བླུགས་ས་ཕར་འགྲོ་ར། རྗེས་ལ་ཆུ་ཚོད་6་པ་ཟེར་བ་ལ་འགྲོ། ངེད་ཀྱི་འོས་བླུགས་གི་མེད་ལབ་སོང་། ངེད་ཀྱི་སྲིད་སྐྱོང་སྒང་ལ་འོས་བླུགས་གི་མེད་ལབ་སོང་། རྗེས་ལ་ཡ་བྱེད་མ་བྱེད་སྐད་ཆ་བསམ་བློ་ཅིག་འཁོར་སོང་། ང་དེ་འདི་ལྟ་དུས་ཨོ་སི་ཀྲི་ལི་ཡ་ཨོ་པན་ལྟ་དུས་ཡ། ཕའི་ནལ་ད་ད་ལྟ་འགྲོ་འདོད་ད་ཊི་ཝི་སེ་ཚ་དུ་ཅི་མེད་གི་ཡ། ནས་འགྲོ་འདོད་སེར་ཚོགས་ཚོ་འགྲོ་འདོད་ད་ད་ལྟ་ལྟ་ཡ་ར་ཨེག་སའི་ཊིང་། ཨ་ནི་འདི་ལྟ་གི་དེ་ང་ག་རེ་དྲན་སོང་ལབ་ན་ར། ཇོ་ཀོ་བིཆ་གི་སརབ་ངན་པ་ཞིག་བཏང་སོང་། དེ་དུས་ང་ཀླད་པ་ག་རེ་རྙེད་སོང་ལབ་ན་ར། ང་ག་རེ་དྲན་སོང་ལབ་ན་ར། ང་སྲིད་སྐྱོང་ལ་བླུག་ཡ་མེད་ར། ངས་དམ་བཅའ་ཤོར། སྲིད་སྐྱོང་ལ་འོས་བླུག་གི་མེད་ལབ་ཞིག་ཡིན་པ་ཡིན་ན་སྤྱི་འཐུས་ལ་འོས་བླུག་ཡ་དང་ལ་སྤྱི་འཐུས་དེ་དཔེ་ག་རེ་རོལ་ཨིམ་པོར་ཊེན་ཊི་པི་ལེ་བྱེད་དགོས་ར། འོང་དེ་གི་ད་ངེད་ཀྱི་འོས་དེ་དངོས་གནས་འཕྲོ་བརླག་མ་བཏང་། ག་ལོར་དུ་འོས་དེ་དངོས་གནས་གོ་ར་ད་ང་ཚོ་དེ་དམངས་གཙོ་གི་ད་སོ་རེ་འགྲོ་ར། ར། སྤྱི་འཐུས་ལ་ནི་ཕའུན་ཌེ་ཤན་འགྲོ་ཅིག་ཆགས་བསྡད་ཡོད་མ་རེད། ཨ་ནི་སྤྱི་འཐུས་ཀྱི་འཐུས་མི་ངེད་ཀྱི་རི་སར་ཆི་བྱས་ཚར་དང་སྔོན་མ་ནི་ར། སུ་སུ་ལ་བླུག་ཡོད་མེད་འདི་འདི་ཆ་ཚང་ཡོད་དེར་ངེད་ཀྱི་ཧོམ་ཝོག་ཆ་ཚང་བྲིས་ཚར་ར། ཨ་ནི་ངེད་ཀྱི་ཁ་ཐུག་གོ་ར་འདི་བྱས་འགྲོ་ཡིན་པ་ག་ལེ་རེད། ཕར་སླེབས་དང་ནི་ག་ལེ་དམིགས་བསལ་གྱི་ཕེབས་མ་སོང་ར། ཨ་ནི་སྲིད་སྐྱོང་འདིར་ངེད་ཀྱི་འོས་བླུག་མེད་ངེད་ལ་སོ། ཕྱོགས་གཉིས་རུ་ཆ་དུས་ཡ་སུ་ལ། ཁ་ལོར་ད་གཉིས་ཀ་སུ་ཐོབ་ན་ཡང་ང་ཁྱད་པར་མི་འདུག་ལ་ལ་ཡོད་ར། ཏིས་མ་གཏོགས་ངེད་ཀྱི་ཆབ་སྐྱ་རུ་བྱས་སོང་དངོས་གནས་ཁོ་ར་དམངས་གཙོ་གསོལ་རས་གནང་གི་འདུག་སྐུ་མདུན་གྱི་ར། ངེད་ཀྱི་ཆུ་འཐུང་ག་བཏང་རོགས་བྱས་ཏིས་མ་གཏོགས་ར། ང་དྲན་པ་བད་ཁོ་ར། བད་ཁོ་ར། ད་ད་ལྟ་དེར་ཆུ་ཚོད་5་ཟིན་འགྲོ་ར། ཆུ་ཚོད་5་ཚར་ན་ནི། སྒོ་རྒྱག་སྐོར་དང་ཝོ་ཊིང་ཀློ་སི། ཝོ་ཊིང་ཀློ་སི་ཚར་ཟིན་ན། ཨ་ནི་ངས་ཅིག་འོས་དེ་དཔེ་ཕངས་པོ་རེད་བ། འོན་ཏེ་ང་སྤྱི་འཐུས་ལ་བླུགས་ཡོད་རྗེས་ལ་ང་སྐད་ཆ་དྲིས་ཡིན་པ་ཡ་མ་ཡོ། མི་རྒན་པ་འདི་ཚོ་ལ་སྐད་ཆ་དྲིས་བྱེད་དུས་ཡ། ངའི་སྤོ་བོ་དེ་གིས་ང་འགྲེལ་བཤད་ཡག་པོ་བྱས་སོང་། འདི་འོ་ཁྱོད་རང་སྲིད་སྐྱོང་ལ་མ་བླུགས་ནའི་རོ་སྤྱི་འཐུས་ལ་བླུགས་ཡོད་ལན་རོ། འོན་ཏེ་གི་ཨ་ནི་གཅིག་ག་ལ་སྙིང་རྗེ་སབ་སི་ཀ་རའི་བར་དེ་ཚོ་གི་སྐད་ཆ་བཤད་སྟངས་ང་ཞེ་དྲག་གོ་བ་ལེན་ཐུབ་མ་སོང་བ། ཁྱོད་རང་གི་འོས་རང་བླུག་དགོས་རེད། འོས་བླུག་དགོས་རེད་ལབ་དུས་ལ་རང་བཞིན་གྱི་དེ་སྲིད་སྐྱོང་གཅིག་པུ་འགྲོ་ཅིག་ཀླད་པ་ན་སླེབས་དུས་ཡོད། ད་ང་རང་གི་ཉམས་མྱོང་གསར་པ་ཡིན་རོ། ཁྱོད་རང་ཚོ་ལ་བཤད་ཡོད་རོ། ཨ་ནི་ང་རང་གི་འོས་བླུག་ཡིན་དེ། ང་རང་གི་དམངས་གཙོ་དེ་འཕྲོ་བརླག་བཏང་མེད། ཨ་ནི་སྤྱི་འཐུས་ཚང་མ་ངེད་ཀྱི་ཉག་པ་ཉག་པ་ཡིན་དེ་བདམས་ཡིན། དངོས་གནས་ཁོ་རང་དབུས་གཙང་གི་སྤྱི་འཐུས་ལ་ཡོད་རོ། དཔེ་ང་རང་གི་ད་ཐུབ་ས་རེད་བསམ་བསམ་འདྲ་ཡོད་རོ། ཁ་ལོ་གྲོས་ཚོགས་ནང་ལ་སྐད་ཆ་དངོས་གནས་ཡག་པོ་གླེང་མོལ་ཡག་པོ་བླངས་ཐུབ་མཁན། བོད་སྤྱི་པའི་དོན་དུ་བསམ་བློ་བཏང་མཁན། སྐུ་མདུན་ལ་དད་པ་གུས་བརྩི་ཡོད་མཁན་རོ། དེ་འདྲའི་ངེད་ཀྱི་དེ་འདྲའི་རིགས་ལ་ངེད་ཀྱི་འོས་འདེམས་ཡོད་རོ། ཨ་ནི་ཉེ་ཐུག་ད་ག་ཙམ་ཡིན། ཁྱོད་རང་ཚོ་འོས་བླུག་ཡིན་བླུག་མེད་ཨ་ནི་ཁྱེད་རང་ངེས་པར་དུ་སྐྱོད་རོགས་བྱེད། ཚང་མ་ལོ་ག་དུས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ། Thanks.